ཡ་ཇལ་དི་ཧལ་ཅེ། ཧོ་ཚང་མ་བཀྲ་ཤིས་བདེ་ལེགས། ད་ད་ལྟ་འདི་ང་གར་ཤ་ལ་སླེབས་བསྡད་ཡོད། གར་ཤ་མཁའ་འགྲོའི་ཡུལ་དེ་ནི་དེ། ད་ད་ལྟ་འདི་ལ་ང་ཚོ་ཨ་ནི་རྒྱལ་བ་རྒོད་ཚང་པའི་གི་ཨ་ནི་ཞབས་རྗེས་ཤིག་འདུག་དེ་ལ་མཇལ་ག་སླེབས་བསྡད་ཡོད། ད་དེ་ཞབས་རྗེས་དེ་དཔེ་རྩ་ཆེན་པོ་རེད། དེ་ནི་ཞབས་རྗེས་ཟེར་ཡ་ནི་ད་ཁོ་ཅིག་བླ་མ་གྲུབ་པ་ཐོབ་ཚར་ཆོག་དེ་འདྲ་མ་གཏོགས་ཀྱི་བཞག་ཐུབ་མ་རེད་བ་ལ། འོ་དེ་འདྲ་ཡིན་དུས་ཙམ་ད་དེ་ཞབས་རྗེས་རྩ་སླེབས་སོང་། མཇལ་རོགས་གནང་། ཨ་ནི་ཞབས་རྗེས་དེ་འདི་ནང་ལ་ཡོད་ས་རེད་ལ། ལགས་སོ། ཞབས་རྗེས་འདི་ནང་ལ་འདུག་བྱས་ནས་འདུག་ལ། ཆུང་ཆུང་ཞིག་བྱེད་ཀྱི་འདུག་ལ། བཞིན་ད། འོ་འདི་ཞབས་རྗེས་འདི་རེད། དེར་དེ་ཐལ་བ་བཀག་འདུག་ཨ། ཐལ་བ་དེ་ཚང་མ་བཟོས་ན། འདི་ཞབས་ཀྱི་རྗེས་ཏག་ཏག་ཁོ་རང་། མི་གཅིག་གི་ཞབས་ཀྱི་རྗེས། འདི་བཞིན་མཇལ་འདུག་ལ། འོ་འདི་ད་རྗེ་རྒྱལ་བ་རྒོད་ཚང་པ་ཆེན་པོའི་གི་ནི་ཞབས་རྗེས་འཁྲུལ་མེད་རེད་འདུག་མཇལ་རོགས་གནང་། འདི་ཁོང་ངོ་མ་འདི་ལ་སྒྲུབ་པ་བསྐྱོན་ནས་བཞུགས་ནས་རྒྱུན་རིང་པོ་བཞུགས་ཡིན་ས་རེད། སྐབས་ཅིག་དེ་ཕེབས་ཡང་དེ་ཅིག་དགུན་ཁ་རིང་བཞུགས་ཡང་ཕར་བོད་ལ་ཕེབས་ཡང་དེ་འདྲ་བྱས་ནས་ཐེངས་མ་གཅིག་གཉིས་ཕེབས་པའི་ལོ་རྒྱུས་འདུག་ཨ། དེ་འདུག་ཅེ། ཨ་ནི་གཡས་གཡོན་གྱི་གངས་རི། དེ་ཚོ་དང་རོལ། དཔེ་མི་སྲིད་ཀྱི་ད་སྙིང་རྗེ་པོ་འདུག་ས་ཆ། འདི་ཚོ་ཕྱིན། རེད་ལ་འདི་སྒང་ལ་ཧེ་གི་རི་རྩེ་ལ་ཡ། ཡང་བྱས་ན། རི་རྩེ་ལ་འགྲོ་ཡ་འདུག་ལ་ཡི་གེ་གངས་རི། རྩེ་མོ་འདུག་ཅེ། འདི་ནས་ཡར་འདུག་ཅིང་དེ་དྲིལ་བུ་རི། འདུག་སེ་དེ་ཡིན་ས་རེད་ལ། ད་འདི་ས་ཆ་འདི་ཚང་མ་གནས་རེད་དོ་ལ། ལགས་སོ། དེ་ནི་འདི་འདྲ་ཞིག་ཡིན་ལ།